བོད་རང་སྐྱོང་ལྗོངས་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་རྣམ་གྲངས་ལས་ལྷ་སའི་སྒྲ་སྙན་རྒྱུན་འཛིན་པ་བཀྲ་ཤིས་རྡོ་རྗེ་ལགས། འགྲུལ་འཁོར་གྱི་ཁ་ལོ་བ་དང་ཡུལ་བསྟུན་མཉམ་ལས་ཁང་གི་རྩིས་པ། མཚན་མོ་སློབ་གྲྭའི་ཟུར་ཁྲིད་དགེ་རྒན། དགེ་འོས་སློབ་གྲྭའི་བདེ་སྲུང་དགེ་རྒན་སོགས་ལས་རིགས་སྣ་མང་བསྒྲུབས་མྱོང་ན་ཡང་། འཚོ་བའི་ཁྲོད་དུ་སྒྲ་སྙན་མེད་ན་ཟས་ལ་བྲོ་བ་མེད་པ་དང་འདྲ་གསུངས། རྒན་བཀྲ་རྡོ་ལགས་རང་ཉིད་སྒྲ་སྙན་ལ་མཁས་པ་ཆགས་པ་ཙམ་གྱིས་ཡིད་མ་ཚིམ་པར་སློབ་མ་བརྒྱ་སྟོང་མང་པོ་གསོ་སྐྱོང་གནང་ཡས་ལ། ལག་ལེན་དང་རིག་པའི་གཞུང་ལུགས་ཟུང་དུ་འཇུག་པའི་བསླབ་དེབ། སྒྲ་སྙན་བློ་གསར་འཇུག་སྒོ་ཞེས་པ་གསར་དུ་བརྩམས། དེ་རིང་བྱམས་པའི་ཁ་བརྡ་ལས་གནས་མཆོག་ལྷ་ས་ནས་ཕེབས་པའི་ལྷ་སའི་སྒྲ་སྙན་རྒྱུན་འཛིན་པ་བཀྲ་ཤིས་རྡོ་རྗེ་ལགས་དང་མཉམ་དུ་ལྷ་སའི་སྒྲ་སྙན་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ལྷ་སའི་གི་སྒྲ་སྙན་གྱི་བོད་རང་སྐྱོང་ལྗོངས་རིམ་པའི་གི་གཟུགས་མེད་རིག་གནས་ཀྱི་རྒྱུན་འཛིན་པ་དགེ་རྒན་བཀྲ་ཤིས་རྡོ་རྗེ་དང་མཉམ་དུ་དེ་ནས་ཁ་བརྡ་ཞིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་ལགས་ཀྱི་ངོ་སྤྲོད་ནང་ལ་ལྟ་འོང་དུས། རྒན་ལགས་ཀྱི་འཚོ་བ་གི་ནང་ལ་སྒྲ་སྙན་མེད་ན། དེ་ནས་ཟས་ལ་བྲོ་བ་མེད་པ་འདྲ་བོ་ཚྭ་མེད་པ་འདྲ་བོ་ཅིག་ཡིན་རེད་ཟེར་དེ་ཟེར་གི་འདུག་རྒན་ལགས། ལགས་རེད། དེ་སྒྲ་སྙན་དེ་རྒན་ཁྱེད་རང་གི་འཚོ་བ་ནང་ལ་གལ་ཆེན་པོ་ཆགས་གི་འདུག་རྒན། ལགས་འོང་ལགས། ལགས་སོ་རྒན། ད་འདི་སྒྲ་སྙན་འདི་ཐོག་མ་འདི་སྦྱང་ཡག་གི་བསམ་པའི་ཀུན་སློང་རེད་འདི། 1962ཡིན་ཙི་དུ་བ་ལ་ཡ། ང་ཚོ་བོད་ལ་ཡ་ད་འདི་སྟག་ལ་བ་རྒྱང་བསྒྲགས་ཆེན་པོ་འབྱོར་བ། ཡོད་ཡོད་ཡོད། འདིའི་ནང་ལོགས་ཅིག་ད་གཞས་འདྲ་མ་འདྲ་རེ་བཏང་ཡིན་དུས་འདི་ཚོའི་ནང་ལོགས་འདིའི་སྐབས་འདི་ད་ང་རང་ཚོ་ལྷ་སའི་སྒྲ་སྙན་འདྲ་སི་གོ་ཡ་སི་མི་འདུག་ལགས་སོ་གི། གཙོ་བོར་འདི་རྒྱ་མི་སན་ཞོན་ས་འདི། འོ་འདིའི་སྒྲ་དེ་གོ་འདུག་ག་ལགས་སོ་གི། འདི་དང་ཆབས་ཅིག་ཏུ་ཨ་ནི་གླིང་བུའི་སྐད་འདི་མང་པོ་ཞེ་པོ་ཅིག་ཏང་ཏང་ཏང་ཏིང་ཏང་ཏང་རང་རང་ཏང་ཏང་ཟེར་མཁན་དེ་ཚོ་གཞས་དེ་ཚོ་སྙན་པོ་ཞེ་པོ་ཅིག་གོ་ཡོང་དུས། རེད། རྒྱང་བསྒྲགས་ནང་ནས་མར་གོ་རེད་བ་གི། ལགས་སོ། ཨ་ནི་གླིང་བུ་འདི་སྙན་པོ་ཞེ་པོ་ཅིག་ད་ཁོ་རྦད་འདི་སྦྱང་དགོས་ངེས་བཟོ་ཅིག་དེ་འདྲས་བྱས། ཨ་ནི་ངས་ལྷ་ས་ཕྱིན་རྗེས་ནི་གཞུང་གླིང་བྱས། ཤིང་སྦྱར་བ་དང་སྐྱེ་ཡག་བྱས་ཤིང་ཁག་གཉིས་ཡོད་རེད། དེ་འདྲས་ཀྱི་བཟོས་ཤེས་རྒྱུ་གླིང་བུ་རིང་དུ་བས་ཅི་བདག་རྩིས་མེད་འགྲོ། རེད། གཞུང་གླིང་ཟེར་འདི་འདྲ་ལ་གཏོང་གི་ཡོད་ར། ང་ཚོ་འདི་འདྲ་བ་དེ་འཕྲེད་གླིང་མ་རེད་ཨ་གི། མ་རེད། གླིང་བ་རེད། འདི་འདྲས་ཞིག་ཉོས་བྱས་ནས་ཨ་ནི་ག་ལེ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 ་གླིང་བུ་འདི་ཐོག་མ་ཤེས་ཀྱི་མ་རེད་བ། རེད་རེད། ཨ་ནི་ག་ལེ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 ་བྱས་སྒྲ་གོ་ཚད་བྱས་བཏང་གང་འཚམ་འདི་ཨོ་ཙི་བཏང་ཤེས་དུས་ཨ་ནི་འཕྲེད་གླིང་ཅིག་ཉོས་པ། འཕྲེད་གླིང་འདི་ཉོས་བྱས་ནས་བཏང་དུས་ཨ་ནི་ག་ལ་གང་འཚམ་འདི་ཤེས་ཡོང་དུས་ད་གླིང་བུ་འདི་གཞུང་གླིང་ཡིན་ན་འཕྲེད་གླིང་ཡིན་ན་ངས་ས་ཆ་ག་པར་ཕྱིན་ནའི་ལས་འདི་ཡང་མེད་ན་མཇིང་པའི་ནང་འདི་བླུགས། ཡང་མེད་ན་སྐེད་པ་ཟེར་འདི་བྱས་བྱས་ནས་ཁ་ལག་ཟ་དུས་ད་ཉལ་དུས་མཚམས་བཞག་དགོས་རེད་མི་ཤེས། ཤིང་པའི་གླིང་བུ་བཏང་བཏང་པ་འགྲོ་གི་ཡོད་རེད། དེ་འདྲས་བྱེད་དུས་ད་ལུང་པའི་མི་ཚོས་ང་ག་པར་ཡོད་མེད་དེ་གླིང་བུ་བཏང་ས་འདི་འདྲ་ཨམ་ཅོག་ཉན་ཆ་ད་རེས་བཀྲ་རྡོ་ལ་མི་གའི་ས་ཆ་ཨིན་དེ་རེ་ཞིག་འདུག་ཨོ་གླིང་བུ་ས་ཆ་ཨིན་དེ་རེ་འདུག་གླིང་བུའི་སྒྲ་ག་ཡ། འདི་ཨོ་ཙི་རེ་ཤེས་བྱེད་དུས་ཙམ་པོ་ཨ་ནི་ང་ཚོ་གྲོང་ཚོའི་ཟློས་གར་ཚོགས་པའི་ནང་ང་གླིང་བུ་བཏང་བ་རེད། གླིང་བུ་བཏང་ནི་དུས་ཚོད་ཨོ་ཕྱིན་པ་རེད། ལགས་སོ། དེ་ནས་ཨ་ནི་67ལོ་དེ་ཡ་ད་སྒྲ་སྙན་དེ་སྙན་པོ་ཞེ་པོ་ཅིག་གོ་དུས་ཨ་ནི་ང་ཚོ་ད་ལྟ་གར་པའི་རྒྱུན་འཛིན་པ་རྒན་བཀྲ་ཤིས་ཚེ་རིང་ལགས། ལགས་སོ་ཡོད། སྐུ་མདུན་ལ་ཡ་67ལོ་དེ་སྒྲ་སྙན་སྦྱང་ག་ང་ཚོ་སྒྲ་སྙན་བཏང་མཁན་གཅིག་དབྱངས་ཅན་བཏང་མཁན་གཅིག་དེ་ཅིང་བཏང་མཁན་གཅིག་མི་གསུམ། 67ལོ་དེ་ཡ་རོལ་རྩེད་སྦྱང་ག་ཕྱིན། དེ་དུས་རྒན་ལགས་འདས་དེ་གི་ཇི་ཡི་ཧྲི་ས་ཞིག་འདུག་བ། བདུན་གཅིག་ཅག་གི་ཤི་མཉམ་ལས་ས་ཟེར་གི། དེའི་རྒན་ལགས་ཕྱག་ལས་ལ་ཐེག་འདུག་བ། ལགས་སོ་གི། ང་ཚོ་མི་གསུམ་ཉི་མ་15འི་རིང་ག་ལ། རོལ་རྩེད་སྦྱང་ག་མི་གི་རྒན་ལགས་ཁྲིད་ཕེབས་བཅར་ནས་རྒན་ལགས་ཀྱིས་ཞོགས་ཀས་སྐར་མ་ཕལ་ཆེར་ང་ཚོ་གསུམ་སྐར་མ་5ཙམ་སློབ་ཁྲིད་ཡོད་པ་འདྲ། དེ་ནས་རྒན་ལགས་ཕྱག་ལས་ཐེག་དགོས་པས། འདི་ནས་སོ་སོ་སོ་རོལ་རྩེད་སོ་སོ་སོ་སྦྱང་བྱས་བསྡད་རྒྱུ་རེད། ཉི་མ་15འི་ནང་ལ་དོ་རེ་མི་ཕ་ས་འདི་སྒྲ་སྙན་ནང་ཨོ་ཙི་བཏང་བཞིན་པ་རེད། ལགས་སོ། དེ་ནས་དེ་དང་ཆབས་ཅིག་ཏུ་ཨ་ནི་སྒྲ་གོ་བྱས་ནས་ཤར་ཕྱོགས་ནས་ཉི་མ་ཤར་ཟེར་ཡ་ད་འདི་གཞས་འདི། རེད་རེད་རེད། ག་ལེ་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 བཏང་ཤེས་ཡིན་ཚོ་རེ་ཆགས་དུས་ཉི་མ་15རྫོགས་ཡ་ལོ་རེད་སོང་། རེད་རེད་རེད་རེད། དེ་ནས་ཨ་ནི་གྲོང་ཚོ་ཡར་བསྐོངས་ནས་ཚོ་རུ་ཁག་ཡར་བསྐོངས་ནས་ཡི་གེ་སླེབས་ཚར་དུས་ང་ཚོ་སྒྲ་སྙན་ཡོད་མ་རེད། རེད། དེ་སྐབས་སྦྱང་ཡག་སྒྲ་སྙན་འདི་ངས་ད་དྲན་གྱི་མི་འདུག་ཅི་ལ་གཡར་བཞག་འདི་ཕར་སྤྲད་པ་རེད་བ། སྒྲ་སྙན་མེད་བྱས་ལོ་གསུམ་བསྡད་ཤུལ་རིང་ག་ དེ་གས་བས་བརྗེད་བཞག་ཨོ་ད་ཡིན་བརྗེད་སོང་། གཉིས་བར་ནས་ཅེ་ཤར་ཕྱོགས་མ་ནས་གང་ག་བརྗེད་བཞག་ད་དེ་ནས་ང་ཚོ་ཀུང་ཧྲེ་ཟློས་གར་ཚོགས་པ་འདི་འདྲ་ཞིག་བཙུགས། ཨ་ནི་ཀུང་ཧྲེ་ཟློས་གར་ཚོགས་པ་འདིའི་ནང་ལ་ཨ་ནི་ངས་གླིང་བུ་བཏང་པ་ཡིན་པ། དེ་ནས་གཞུག་གུ་ཨ་ནི་ག་ལེ་ག་ལེ་ང་ཚོ་འདི་སྔོན་མ་ཤར་ཕྱོགས་ཟློས་གར་རེད་ཟེར་མཁན། དཔལ་ནོར་ལགས་ཡིན་ན་གཟུགས་པོ་རིང་པོ་ཅིག་ཤ་སྐམ་ཟེར་ཟེར་དེའི་འཁྲིས་ནས་སྒྲ་སྙན་དག་རྩེ་ཅིག་ཉོས་པ་ཡིན་པ། ལགས་སོ། ད་འདི་རུ་ཁག་སྐབས་དེ་སྒྲ་སྙན་དག་རྩེ་འདི་ཉོ་དུས་སྒྲ་སྙན་འདི་རིན་པ་འདི་ད་སོ་སོ་སྒེར་ནང་ལ་དངུལ་འགྲོ་འདོད་ཡ་ཡོད་མ་རེད་བ། དེ་ཡིན་དུས་ང་དེ་དུས་རུ་ཁག་རྩིས་པ་ཡིན། ཨ་ནི་རུ་ཁག་གི་འདི་གྲ་སྒྲིག་འགྲོ་རེས་གྲོགས་པི་ལི་ཡང་ལགས་སོ་ལགས་སོ། དེའི་མཛོད་ནང་ལོགས་ནས་རྒྱ་མ་28ཞིག་བཏོན་བྱས་ནས་ཨ་འདྲ་ཡིན་པ། གཞུག་གུ་གཞུག་གུ་དུ་བ་ལ་ཡ་ཨ་ནི་གཡུག་གུ་བཏང་ཆོག་དུས་འབྲུ་རིགས་ཚོ་ལས་ཚར་བ་འབྲུ་རིགས་འདི་གཡུག་གུ་ནས་འབྲུ་རིགས་རྒྱ་མ་28ཚབ་བླུགས་ཚར་དུས་གཞུག་གུ་གས་ཟིན་ཉན་མི་འདུག་ད་དེ་ནས་ཨ་ནི་བ་སྒྲ་སྙན་འདི་ཉོས་པ་འདི་སྒྲ་སྙན་འདི་སྦྱང་སྦྱང་སྦྱང་གཞུག་གུ་དྲིལ་བསྒྲགས་རུ་ཁག་ཀུང་ཧྲེ་དྲིལ་བསྒྲགས་རུ་ཁག་ནང་སྒྲ་སྙན་བཏང་མཁན་ཆགས་སོང་། དེ་ནས་ཨ་ནི་སྒྲ་སྙན་བཏང་མཁན་སྒྲ་སྙན་བཏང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 ་དུས་དུས་ད་སྟོད་གཞས་ནང་མ་ད་ཞིག་ད་བཏང་ཆོག་མ་རེད། གཙོ་བོར་འདི་གསར་བརྗེ་གླུ་གཞས། ཨ་ནི་དམག་མིས་སྒྲོལ་མ་སྐྱབས་ཟེར་མཁན་རེད། ལུག་རྫི་མ་ཆུང་ཆུང་ཟེར་མཁན་རེད། ཨ་ནི་འདི་འདྲས་ཀྱི་ད་སྔོན་ཐོན་མི་སྣའི་བྱས་རྗེས་སོགས་འདྲ་ཤ་སྟག་འཁྲབ་དགོས་རེད། དེ་འདྲས་སྒང་ལ་ཨ་ནི་སྒྲ་སྙན་བཏང་རྗེས་ད་འདིའི་ཤུགས་རྐྱེན་གྱིས་ཨ་ནི་ད་གཞུག་ཏུ་བ་ལ་ཨ་ནི་བརྒྱད་ཅུ་གྱ་གྲངས་དུ་བ་སླེབས་དུས་བོད་ལྗོངས་ལྷ་མོ་ཚོགས་པའི་དུ་བ་ནས་ཨ་ནི་སྟོད་གཞས་ནང་མའི་ཚེ་འདས་འདྲས་ཐོན་ཡོང་གི་འདུག་ཨ། ད་ད། དེ་ད། བོད་ལྗོངས་སློབ་གྲྭ་ཆེན་མོའི་དུ་བ་ནས་སྟོད་གཞས་ནང་མའི་ཚེ་འདས་འདི་ཐོན་ཡོང་གི། རེད་རེད་རེད། སྒྲ་ཕབ་འཁོར་ལོ་ནང་གཏོང་དགོས་རེད་བ། ཨོ། ཡ། ད་འདི་སྟོད་གཞས་ནང་མའི་འདི་ཚེ་འདས་འདི་ནང་གི་བཏང་ཡག་འདི་རམ་འདེགས་རོལ་ཆ་ཡིན་ད། མིའི་ཁ་ནས་བཏང་གཞས་འདི་ཧ་གོ་གི་ཡོད་མ་རེད། ད་ང་ཚོས་བོད་འདི་ནུས་ཤུགས་ཡོད་ཚད་བཏོན་བྱས་ངས་སྟོད་གཞས་ནང་མ་སྦྱངས་པའི་ཁུལ་བྱས་མིའི་གཞས་བཏང་ཡག་སྒྲ་དེ་ཤ་སྟག་སྦྱངས་བྱས་བསྡད། དེའི་གཞུག་གུ་ཨ་ནི་བོད་ལྗོངས་ལྷ་མོ་ཚོགས་པའི་ཚེ་འདས་དེ་ཚོ་ཉོས། ཨ་ཇི་ལོ་ཡིན་གཅིག་གཅིག་ཡོད། དེ་འདྲའི་ལྔ་དྲུག་ཅིག་ཉོས་ཡོད། དེ་བྱས་ཨ་ནི་ཉན་བྱས་ཕར་ཚུར་བསྡུར་བ་བྱེད་དུས་ཙམ་པོ་ཨ་ནི་གཅིག་པ་གཅིག་བསྡད་མི་འདུག་ངས་མིའི་གདངས་རེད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 ། མི་ཚོས་རམ་འདེགས་རོལ་ཆ་འགྲོ་གི་འདུག་དེ་རེད་དེ་རེད་དེ་རེད། དེ་གཉིས་གཉིས་གཅིག་པ་གཅིག་མི་འདུག་ད་ཁྱོན་ནས་བྱས་མི་འདུག་བསམ། ཨ་ནི། གཞི་ནས་རམ་འདེགས་རོལ་ཆ་སྤྲོད་ཡག་གི་ཨ་ནི་ཕུགས་རྩི་བཙལ་བ་ཡིན་པ། རམ་འདེགས་རོལ་ཆ་སྤྲོད་ཡག་ཕུགས་རྩི་འདི་གཙང་ཆུ་ཐང་གི་རྒན་ཉི་མ་ལགས་ཤག་ཉེ་སི་ད་སྒྲ་སྙན་ཧོར་ཆེན་རྒྱལ་སྤྱི་གང་ག་རྒྱས་པ་རེད། དབྱངས་ཡིག་མཁྱེན་པ་རེད་བ་རྒན། ཨོ་འདི་ང་ཚོ་ཕར་ཚུར་ངོ་ཤེས་ཀྱི་ཡོད། འདིའི་མག་པ་ཅིག་སྐས་རྩེ་ཟེར་མཁན་ཅན་གཙང་ཆུ་ཐང་གི་སྒྲ་སྙན་སྤྲོད་མཁན་ཅིག་ང་ཚོ་ཕར་ཚུར་འཆམ་པོ་ཡོད་བ། ང་རམ་འདེགས་རོལ་ཆའི་ཕུགས་རྩི་ཁྱོན་ནས་རག་མི་འདུག་རོགས་པ་བྱེད་ད་ཟེར་དུས་ཁོང་གིས་ང་ཕུགས་རྩི་ཅིག་གཡར་བྱུང་། རྙིང་པ་རྙིང་པ་ཅིག་འོ་འདི་ཚོ་ཨ་ནི་སོ་སོའི་བྲིས་དེབ་ནང་བཤུས། འདི་བཏང་གི་བཏང་གི་སྦྱང་གི་སྦྱང་གི་ཚེ་འདས་བླུག་གི་བླུག་གི་ཨམ་ཅོག་ཉན་གི་ཉན་གི་ཡང་མཉམ་པོ་ལ་བཏང་ཨ་འདྲས་བྱས། དུས་ཚོད་རིང་པོ་སྦྱངས་པས། འདུག་སེ་བྱས་ནས་ཨ་ནི། གཅིག་སྟོད་གཞས་ནང་མའི་རམ་འདེགས་རོལ་ཆར་དུ་ཨོ་ཙི་སྤྲོད་ཐུབ་པ། དེ་འདྲས་བྱས་དུས་ཨ་ནི་དེབ་འདི་ནང་ཆེད་དོན་མང་པོ་འདུག་ག་ཡང་འདི་ཡས་འགྲིག་མི་འདུག་བསམ་བྱས་ངས་ཆེད་མངགས་ཆེད་མངགས་འཐུས་ཤོར་བྱས་འགྱོ་རེད། གཅིག་དེ་འདྲའི་ནང་མ་ད་གཅིག་ཆང་ས་རྟེན་འབྲེལ་བ་ད་ང་འགྲོ་མ་རེད། ལོ་ཡས་ཙི་རེད། 2000ལོ་དེ་འཐུས་ཤོར་བྱས། ཨ་ནི་ཡང་བསྐྱར་དུ་ཁོང་ཚོ་མཉམ་པོ་ང་ཁྲིད་རོགས་གྱིས་བྱས་རྗེས་ཨ་ནི་སྒྲ་སྙན་བཏང་ག་ཕྱིན། ཨ་ནི་ཁོང་ཚོ་མཉམ་པོ་བཏང་དུས་ཁོང་ཚོ་དང་བསྡུར་གི་བསྡུར་གི་ཕུགས་རྩི་ནང་ཆད་པ་དང་ཐོས་པ་འདི་གའི་ཕར་ཚུར་བཟོ་གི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 ་བྱས་རྗེས་ཨ་ནི་མཐའ་མར་དེ་ད་ཅིག་སྟོད་གཞས་ནང་མའི་རམ་འདེགས་རོལ་ཆ་སྤྲོད་ཡ་ག་ལ་གང་འཚམ་རེ་ཅིག་ཡག་པོ་ཆགས། རེད་རེད་རེད། ད་དེབ་འདིའི་ནང་ལོགས་ཡོད་པ་དང་ད་དུང་ཨ་ནི་འདི་ནང་མེད་པའི་ནང་མ་སྟོད་གཞས་འདི་འདི་འདྲ་ནང་ལ་དེབ་འདི་ནང་ལ་ནང་མ་སྟོད་གཞས་ག་ཚད་ཡོད་ཀྱི། འདི་ནང་ལོགས་ལ་ཡ་སྟོད་གཞས་67དང་ནང་མ་27ཙམ་ཅིག་ད་སྤྱིར་བཏང་ནང་མ་དང་སྟོད་གཞས་ཀྱི་གྲངས་ཀ་དེ་གི་ཚད་ཀྱི་མ་རེད་བ། ཚད་མ་རེད། ནང་མ་སྟོད་གཞས་144དང་45དང་འདི་འདྲས་གྲངས་ཀ་གཅིག་གྲངས་ཀ་རྒྱབ་དུས་ནོར་འགྲོ་གི་བས་སོ། དེའི་སྒང་ལ། ནང་མ་ནོར་བུ་དགའ་སྐྱིད་ས་དུ་ཚོ་འཛབ་ན་44ཡིན་པས་སོ། ཡང་སྐབས་གཅིག་45ལས་བལྟས་ཅིག་གི། ཨོ་ཨེ་འདྲས་ད་འདི་དེབ་འདི་དང་འདི་མིན་པས་ཨ་ནི་དེབ་ནང་ལ་མེད་མགྱོགས་ནང་མའི་སྟོད་གཞས་འདི་འདྲས་ཀྱི་སྤྲོད་སྲོལ་གཞས་བཅུ་གྲངས་འདི་འདྲས་ ད་སྤྱིར་བཏང་ནས་ངག་ནས་ཅིག་རེད་དེབ་ལ་རེད་ལྟ་མ་དགོས་བྱས། དེ་རེད་དེ་རེད་དེ་རེད། སྤྲོད་ཐུབ་ཀྱི་ལ། ཨ་ནི་མང་ཆེ་ཅིག་ཁ་ནས་གཞས་དང་ལག་པའི་སྒྲ་སྙན་དུ་དེ་འདྲས་བྱེད་ཐུབ་ཀྱི། ད་མི་ཚོས་ད་ངས་ཅིག་སྒྲ་སྙན་སྦྱངས་བྱས་བསྡད་ཅིག་ཉིན་ལྟར་ངས་འཐུས་ཤོར་བྱས་ནས་གླིང་ག་ཆུང་ཆུང་ཅིག་ཡོད་རེད། ལགས་སོ། བྱ་དེ་གླིང་ག་ཟེར། ཡ། དེའི་ནང་ལོགས་ལ་ཡ་ཆུ་དབུ་འཕང་ཅིག་ཁྱེར། ཨ་ནི་ཨར་ཇེ་གླུ་དབྱངས་ཅིག་དེ་ཁྱེར། གདན་གོག་ཅིག་ཁྱེར། སྒྲ་སྙན་དེ་ཁྱེར། ཨ་ནི་དེབ་གཡར་ཞན་འགྱོ་ཁྱེར་བྱས་བ་འདུག་སྦྱང་སྦྱང་སྦྱང་། ང་ཚོ་ལོ་ཚོད་འདྲ་བོ་འདི་འདྲའི་འོ་ད་བཀྲ་རྡོར་ལགས་ཁྱེད་རང་མི་ཚོ་བསྒྱུར་བཅོས་སྒོ་དབྱེ་བྱས་ནས་དཔལ་འབྱོར་འཛུགས་སྐྲུན་ད་ག་རབ་ཅིག་གིས་ཁྱེད་རང་བའི་སྒྲ་སྙན་གོ་དེ་ག་ཅིག་དེ་འདྲས་ཟིག་ནང་ལ་ལས་ཀ་ལ་མི་ལས་ཕྱི་ལ་ཚོང་ལ་མི་རྒྱག་སྒྲ་སྙན་རང་རང་རང་ག་རེ་རེད་ཟེར་ལ་རེད། ཡ། ད་ཁ་ཅིག་གིས་ནི་ཁྱེད་རང་སྒྲ་སྙན་ད་ག་རབ་སྦྱངས་ནས་ཨ་ནི་གར་སོང་རེད། ཟློས་གར་ཚོགས་པ་ཆེན་པོ་ཞེ་པོ་ཅིག་ནང་འཛུལ་མཁན་ཡིན་པས་ཟེར། ལགས་སོ། ད་ཡིན་ནའི་ངས་འདི་ཚོ་སྣང་བ་བཞག་གི་མེད། རེད་རེད་རེད། བོད་རང་སྐྱོང་ལྗོངས་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་རྣམ་གྲངས་ལས་ལྷ་སའི་སྒྲ་སྙན་རྒྱུན་འཛིན་པ་བཀྲ་ཤིས་རྡོ་རྗེ་ལགས། འགྲུལ་འཁོར་གྱི་ཁ་ལོ་བ་དང་ཡུལ་བསྟུན་མཉམ་ལས་ཁང་གི་རྩིས་པ། མཚན་མོ་སློབ་གྲྭའི་ཟུར་ཁྲིད་དགེ་རྒན། དགེ་འོས་སློབ་གྲྭའི་བདེ་ཆེན་དགེ་རྒན་སོགས་ལས་རིགས་སྣ་མང་བསྒྲུབས་མྱོང་ན་ཡང་། འཚོ་བའི་ཁྲོད་དུ་སྒྲ་སྙན་མེད་ན་ཟས་ལ་བྲོ་བ་མེད་པ་དང་འདྲ་གསུངས། རྒན་བཀྲ་རྡོར་ལགས་རང་ཉིད་སྒྲ་སྙན་ལ་མཁས་པ་ཆགས་པ་ཙམ་གྱིས་ཡིད་མ་ཚིམ་པར་སློབ་མ་བརྒྱ་སྟོང་མང་པོ་གསོ་སྐྱོང་གནང་ཡོད་ལ། ལག་ལེན་དང་རིག་པའི་གཞུང་ལུགས་ཟུང་དུ་འཇུག་པའི་བསླབ་དེབ། སྒྲ་སྙན་བློ་གསར་འཇུག་སྒོ་ཞེས་པ་གསར་དུ་བརྩམས། དེ་རིང་བྱམས་པའི་ཁ་བརྡ་ལས་གནས་མཆོག་ལྷ་ས་ནས་ཕེབས་པའི་ལྷ་སའི་སྒྲ་སྙན་རྒྱུན་འཛིན་པ་བཀྲ་ཤིས་རྡོ་རྗེ་ལགས་དང་མཉམ་དུ་ལྷ་སའི་སྒྲ་སྙན་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ང་ལ་དྲི་བསམ་གྱི་ཤོག་རྒན་ལགས། རྒན་ལགས་ཁྱེད་རང་གི་འདི་འདྲའི་སྒྲ་སྙན་སྤྲང་མོ་ཅིག་བྱུང་ད་ཕལ་ཆེར་རྒན་ལགས་ད་ལོ་དགུང་ལོ་73ཕེབས་ཀྱི་ཡོད་རེད་ཟེར་བ་རྒན་ལགས། སྒྲ་སྙན་གྱི་རྒན་ཁྱེད་རང་ལ་ཕན་ཐོགས་འདྲ་པོ་ག་རེ་བྱུང་འདུག་ད་སྒྲ་སྙན་འདི་སྦྱངས་སྦྱངས་ནས་གཅིག་ག་རེ་ཟེར་ན་གཙོ་ཆེ་ཤོས་གཅིག་ང་ཚོ་མི་རིགས་རང་གི་ག་སོག་རེད། ད་སྲོལ་རྒྱུན་གྱི་ རིག་གནས་དེ་ སྟོད་གཞས་ནང་མ་འདི་གཅིག་སྲུང་སྐྱོབ་གཉིས་མྱུར་སྐྱོབ། འོ་ཉམས་པ་སླར་གསོ་མ་ཉམས་གོང་འཕེལ། གསུམ། ངས་སྦྱངས་པ་མ་ངས་བཏང་ཤེས་པ་མ་ཚད་ངས་སློབ་གྲྭ་མང་པོ་གསོ་སྐྱོང་བྱས་རྗེས་ནི་ད་མི་ཚེ་འདིའི་རིང་ལ་ཡ་ག་སོག་རེད། ད་གཅིག་ལས་ཀ་གཅིག་བྱས་བཞིན་འགྱོ་འདི་ དེ་རེད་དེ་རེད་དེ་རེད། སྟོང་པ་མིན་པ་རེད་ཅི་ད་ཁོ་འགྲོ་དུས་འཛོམས་པོ་གཅིག་པོ་ལ་མེད་བསྡད་པ་རེད། དེ་རེད་དེ་རེད། ངས་ཅིག་ཤེས་བྱེད་ཅིག་བཞག་ཡོད་ཨ། ས་ག་སོང་ཟེར་ན་འདི་སོང་། སློབ་གྲྭ་སྦུག་འདི་གས་འདི་བཞག་ཡོད་ངས། ད་ཤུལ་འཛིན་ཉེག་སོ་རེད། རེད་རེད། ལྷག་པར་དུ་ངས་དེབ་འདི་འདྲ་ཅིག་བཞག་ཡོད་བསམ། དེ་འདྲ་ཅིག་གི་སྤོབས་པ་སྐྱེ་གི་ད་སྒྲ་སྙན་འདི་སྦྱངས་ངས་མི་ཚེ་ ཕན་ཐོགས་ཟེར་ན་ཡོད་རེད། ཕན་ཐོགས་ཟེར་ནའི་རེད། ད་ལྟ་བར་ལ་མ་ཟད་རྒན་ལགས་སློབ་མ་ག་ཚད་ཅིག་གསོ་སྐྱོང་བཟོ་ཡ་ཅིག་ད་ངས་ད་ལྟ་བར་དུ་ཚོད་དཔག་བྱས་ན་སློབ་གྲྭ་2000 3000གསོ་སྐྱོང་བྱས་ཡོད། སློབ་མ་2000 3000བྱས། ཨོ་ཧོ་ཧོ། དགེ་འོས་སློབ་གྲྭ་ཁོ་ར་སློབ་གྲྭ་500 600གསོ་སྐྱོང་བྱས་ཡོད། ངས་2009ནས་བྱས་ཟླ་གཉིས་བར་དུ་དགེ་འོས་སློབ་གྲྭ་ རེད་རེད། ལྷ་ས་དགེ་འོས་སློབ་གྲྭ་ཆེན་མོ་གི་ནང་ལ་དགེ་རྒན་གི་སྒྲ་སྙན་གི་དགེ་རྒན་བྱས་རེད་ཟེར། ལོ་12ལ། ཨོ། ཝེ་ཕིང་བྱས་རེད། རེད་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 རེད། ད་འདི་ནས་ཟླ་གཉིས་ནས་ཨ་ནི་དགེ་འོས་སློབ་གྲྭ་ཡི་གེ་སྟག་རྩེ་ཤན་རྗེས་འབྲང་དྲངས་ཏེ་སྤོས་སོང་ང་། ལགས་སོ་ཀྱེ། ཨ་ནི་ཐག་རིང་ཐག་ཆོད་ངས་མོ་ཊ་མ་ཤེས་འགྲོ། ཨ་ནི་འགྲོ་ཡ་མི་འདུག་དེ་རེད་དེ་རེད། དགེ་རྒན་ཉིན་ལྟར་སློབ་ཚན་ཡོད་རེད། རེད་རེད་རེད་རེད། ད་རེས་བླུག་རོགས་ལབ་ནས་འོང་ཟེར་སང་ཉིན་བླུག་ཨ་ནི་ཚིག་འདུག་ཨ། དགོངས་པ་ཞུས། ད་ཨ་མདའ་དུ་བ་ཡང་དུས་རླུང་གི་ཧོ་དུང་སྒྲུང་ཤིང་ཟེར་རོ། ད་ནང་ལས་སློབ་གྲྭ་མང་པོ་ཡོད། ཉིན་ལྟར་སློབ་ཚན་ཡོད་རེད། ད་གཙོ་ཆེ་ཤོས་ཀྱི་ངས་དམིགས་ཡུལ་རེད། དེ་བ་ད་མི་ཚོས་ག་རེ་བཤད་ནས་མ་བཤད་ནས། ང་རང་གི་ལས་ཀ་ཅིག་སྤྲོད་དགོས་ད། རྨ་བྱའི་གཡག་གི་འབྲུག་གི་ཁོབ་ནང་བཞིན་ཅིག་ད་བུ། པ་ཕའི་ཁྱིམ་ལོག་ཡོང་པ་ནང་བཞིན་གྱི་སེམས་ནང་དགའ་ཚོར་སྐྱེས་ནས། རེད་རེད་རེད། ཁོ་ལས་ཀ་འདི་བྱས་སྟོང་པ་མིན་བསམ་པ་ར་ཅིག་དེ་རེད་དེ་འདྲ་ཅིག་ཕན་ཐོགས་ ལོས་ཡོད་ལོས་ཡོད། ཁྱད་པར་དུ་ད་འདི་གི་ནང་ལ་རྒན་ལགས་ཀྱི་སྒྲ་སྙན་བློ་གསར་འཇུག་སྒོ་ཟེར་བ་འདི་ད་གཙོ་བོ་དེ་སློབ་དེབ་རེད་འདུག་རྒན་ལགས། རེད་རེད། རྒན་ལགས་ཀྱི་འདི་འདྲའི་གི་ད་ལོ་མང་པོ་ལ་ཉམས་མྱོང་དེ་འདྲའི་བཟོ་ནས་ད་ང་ཚོ་འདི་འདྲའི་གི་སློབ་དེབ་ཅིག་བརྩམས་ཀྱི་བསམ་བློ་ལ་དེ་ག་འདྲ་ཞིག་གང་བྱུང་། ཡིན་གཅིག་མིན་གཅིག་སློབ་དེབ་ཅིག་འབྲི་དགོས་ཡ་དེ་དེ་བསམ་བློ་ལ་དེ་ག་འདྲ་ཞིག་ལ། འདི་འདི་འདྲ་ཞིག་རེད། ལགས་སོ་རྒན། ད་ཐོག་མར་བྱས་ཙང་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་རམ་འདེགས་རོལ་ཆ་དེ་སྦྱངས་པའི་ཁུལ་བྱས་མིའི་གཞས་གདངས་ཤ་སྟག་སྦྱངས་པ་རེད་བ། རེད་རེད་རེད་རྒན། ད་རམ་འདེགས་རོལ་ཆ་དེ་དངོས་སུ་ཚེ་འདས་དེ་ཚོ་མཉམ་པོ་གཏང་ག་འགྲོ་དུས་ཙམ་པོ་ཨ་ནི་གཅིག་པུ་བྱས་བསྡད་མི་འདུག་ཨ། འདི་མེད་དུས་ངས་ རམ་འདེགས་རོལ་ཆའི་ཕུག་རྩི་འདི་འཚོལ་ཡ་ཁོ་ར་དཀའ་ལས་ཞེ་པོ་སྟེར་བས། ག་ས་ག་ལ་ཕུག་རྩི་དཀོན་པོ་དཀོན་པོ་རེད། འདུག་དུས་སྟོད་གཞས་ནང་མའི་ཕུག་རྩི་སྤྱིར་བཏང་ཡོད་མ་རེད། གཅིག་ངག་སྐྱོར་ནས་བཏང་ཤེས་རྒྱུ། ད་འདིའི་སྐབས་ལ་བཏང་པའི་གཞས་མང་པོ་གཅིག་སྤྱི་ཚོགས་སྒང་རོལ་ཆ་སྤྲོད་མཁན་ཡིན་ནའི་རེད་ག་ལེ། མིའི་ཁའི་གཞས་གདངས་འདི་ཤ་སྟག་སྤྲོད་ཡོང་གི་རེད། ད་གཙང་ཆུ་ཐོན་ཨ་ད། བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལོགས་འདུག་ཨ་ནི་རམ་འདེགས་རོལ་ཆ་སྤྲོད་འདུག་ཨ། འོ་འདུག་ཤུགས་རྐྱེན་ཆེ། ཨ་ནི་རམ་འདེགས་རོལ་ཆ་མ་སྦྱང་སྒྲ་སྙན་འདི། མིའི་ཁའི་གཞས་འདི་བཏང་པ་ནི་ཉམས་འགྱུར་ཁྱོན་མེད་པ། ཅང་ཅང་ཞེ་པོ་ཆགས་འགྲོ་འདུག་བ། ཁ་ལག་ཚ་མེད་པ་དང་གཅིག་པའི་བཟོ། བྱས་ཙང་ཨ་ནི་རམ་འདེགས་རོལ་ཆ་འདི་ཅང་ཅང་རམ་འདེགས་རོལ་ཆ་ཅང་ཅང་བ་ད། དེ་འདྲས་བྱས་བྱས་ནས་ཨ་ནི་ཨོ་དེ་རེ་ཤེས་དུས། ད་ང་དཀའ་ངལ་བྱུང་བ་འདི་འདྲའི་ནང་བཞིན་གྱི། གཞན་པ་ལ་ཡོང་། སྒྲ་སྙན་སྦྱང་མཁན་ལ་ཡོང་གི་རེད་བསམ་གི་འདུག་ཏག་ཏག་རེད། ཏག་ཏག་རེད། ཨ་ནི་2007ལོ་དུ་བ། སློབ་གྲྭ་ཆེན་མོའི་སློབ་གྲྭ་འདི་གཉིས་གསུམ་ཅིག་ངའི་འཁྲིས་ལ་སྒྲ་སྙན་སྦྱང་ག་བསླབ་རོགས་བྱེད་སུ་ཡོང་བ་རེད། ལགས་སོ་གི། ངས་སྒྲ་སྙན་བསླབ་ནས་ཁོ་ཚོ་ཨོ་ཙི་ཤེས་ནས་ཁོ་ཚོས་འདི་བཟོས་སོང་ང་། དེ་ད་ལྟ་ང་རང་ཚོ་ཨིན་དེ་བཟོ་བྱས་བསྟན་སྲིད་པར་གི་སོར་བརྒྱབ་བྱས། དུ་དོ་ཝང་ས་ཅིག་གང་བཏང་བ་རེད་ས། ལོ་ལྟད་མོའི་སོར་ཅིག་ཆུང་ཆུང་རེད། བཟོས་འདི་དུ་དོ་ཝང་གང་བཏང་དུས་འདི་ག་ས་ག་ལ་ཁྱབ་འགྲོ་འདུག་བ། ལྟ་མཁན་མང་པོ་བྱུང་། འདིའི་ཤུགས་རྐྱེན་བྱས་ནས་སྒྲ་སྙན་སྦྱང་མཁན་དེ་ནས་བྱས་བྱས་ཨ་ནི་མང་རུ་མང་རུ་མང་རུ་ཕྱིན་པ་རེད། ཤིང་འདིའི་གོང་ལ་2007 6 7 8དུ་སྒྲ་སྙན་སྦྱང་མཁན་ཡོད་མ་རེད། སྒྲ་སྙན་སྦྱང་ན་སྡུག་པ་བརྩིས་བྱས་གློག་བརྙན་བཏང་ཡ་རེད། འདི་ངོས་འཛིན་ཨིན་དེ་བྱས་བྱས་སྦྱང་མཁན་ཡོད་མ་རེད། རེད་རེད་རེད། ད་དེ་ནས་འོ་སློབ་གྲྭ་གཉིས་གསུམ་གྱི་སློབ་ཚན་ཁྲིད་ནས་ཨ་ནི་ཁོ་ཚོས་འོ་དུ་དོ་ཝང་ས་འདི་གང་ལ་བཏང་བྱས་ནས་ཨ་ནི་འོ་འདི་མི་མང་པོས་བལྟས་ཨ་ནི་སྒྲ་སྙན་སྦྱང་མཁན་མང་རུ་མང་རུ་མང་རུ་ཕྱིན། ཨ་ནི་ད་ལྟའི་འདི་རེད། ད་ལྟའི་གནས་བབ་འདི། ཆགས་བསྡད་པ་རེད། བྱས་ཙང་ཀ་ཨ་ནི་སློབ་དེབ་འདི་བརྩམ་ཡག་གི་རྩ་བའི་དམིགས་ཡུལ་འདི་བ་ད་ང་དཀའ་ངལ་བྱུང་བ་འདི་འདྲའི་ནང་བཞིན་གྱི་མི་གཞན་པ་ལ་ཡོང་གི་རེད། གཅིག་དོན་དག་འདི་ཡིན། གཉིས། སྒྲ་སྙན་སློབ་དེབ་འདི་བརྩམ་དགོས་ཡག་གི་རྩ་བའི་རྡོག་རྡོག་འདི་ག་རེ་ཟེར་ན། སྔ་མོ་མེས་པོ་ཚོས་སིན་ཏི་ཡར་རྒྱག་མར་རྒྱག་ཡར་རྡུང་མར་རྡུང་ཡར་འགྲོགས་མར་འགྲོགས་གཅིག་རྡུང་གཉིས་རྡུང་གསུམ་རྡུང་བཞི་རྡུང་ཟེར་དེ་འདྲའི་བཤད་རྒྱུན་ཅིག་བཞག་གནང་ཡོད་རེད། ད་སྔོན་མ་ནས་ལ་ཁོ་རང་འགྲོ་ལུགས་ཅིག་ཡོད་ས་རེད། འོ་འདི་འདྲ་ཅིག་བཤད་རྒྱུན་ཅིག་མར་ལྷག་བསྡད། ཨ་ནི་1942ལོ་དུ་བ་ཨ་ཇོ་རྣམ་རྒྱལ་དགོངས་པ་རྫོགས་པའི་རྗེས་ལ་ཕལ་ཆེར་འདི་བརྒྱུད་སྤྲོད་བྱེད་མཁན་མ་བྱུང་བ་བྱས་ཨ་ནི་ལས་པ་འདྲ། འདུག་བྱས་ནས་ཨ་ནི་མི་མང་པོ་ཅིག་གིས་མིའི་གཞས་བཏང་སྟེ་ངར་བྱས། མིའི་གཞས་བཏང་སྟེ་ཤ་སྟག་སྦྱངས་བསྡད་དེ་ཨ་བར་སྐབས་ཅིག་ལ་མང་ཆེ་བཏང་མཁན་མང་ཆེ་ཅིག་མིའི་གཞས་བཏང་སྟེ་ཤ་སྟག་བཏང་དགོས་རེད། འཁྲབ་སྟོན་ཡིན་ནའི་རེད། ནམ་རྒྱུན་དུ་བ་བཏང་ཡིན་ནའི། ད་བོད་ལྗོངས་ལྷ་མོ་ཚོགས་པ་དང་བོད་ལྗོངས་སློབ་གྲྭ་ཆེན་མོ་འདི་གཉིས་རམ་འདེགས་རོལ་ཆ་སྤྲོད་འདུག་བ། རྒྱུ་མཚན་ག་རེ་ཟེར་ན་བོད་ལྗོངས་ལྷ་མོ་ཚོགས་པ་རྒན་ཉི་མ་ལགས། རྒན་པད་མ་ལགས་དང་ཨ་ཅག་ཆུང་བུ་ཁྲིད་ལགས་ཟེར་མཁན་རུ་ཁོང་ཚོ་ཡོད་རེད། ཁོང་ཚོ་སྔོན་མ་ནས་སྟོད་གཞས་ནང་མ་མཁས་པ་རེད་འདུག་བ། བོད་ལྗོངས་སློབ་གྲྭ་ཆེན་མོ་ལ་ནི་རྒན་ཞོལ་ཁང་ལགས་ཡོད་རེད་བ། ཨ་ནི་ག་དཔོན་ལགས་ཡོད་རེད་བ། ཨོ་ཁོ་ན་གཉིས་ཀྱིས་སྔ་མོ་ནས་མི་ནང་མའི་སྐྱིད་སྡུག་ལས་ཕེབས་ཡོད་རེད་ལ། ཁོ་ན་གཉིས་སྟོད་གཞས་ནང་མ་གནང་དང་མེད་ཙང་འོ་འདུག་ཅེས་རམ་འདེགས་རོལ་ཆ་དེ་ལྷག་ཡོད་འདྲ། བར་སྐབས་འདུ་བ་བརྒྱུད་སྤྲོད་བྱེད་མཁན་མ་བྱུང་བྱས་འདུག་སེ་སླེབས་རེད། ད་འོ་འདིའི་དམིགས་ཡུལ་གཙོ་བོར་འདི། མེས་པོ་ཚོའི་སྲོལ་རྒྱུན་གྱི་སིན་ཏི་ཡར་འགྲོགས་མར་འགྲོགས་ཡར་རྡུང་མར་རྡུང་གཅིག་རྡུང་གཉིས་རྡུང་གསུམ་རྡུང་བཞི་རྡུང་འདི། མེས་པོ་ཚོའི་ཞལ་རྒྱུན་ནང་བཞིན་ཅིག་མར་བརྒྱུད་སྤྲོད་བྱེད་ཐུབ། ད་ང་ཚོ་གི་རྒན་ལགས། སིན་ཏི་ཡར་འགྲིག་མར་འགྲིག་ཟེར་རེད་གསལ་པོ་གོ་ཐུབ་ཀྱི་མི་འདུག་ག་རྒན་ལགས་ཀྱི་སྒྲ་སྙན་དེ་གཅིག་ཁུར་ནས་ང་ལ་ཚོད་ལྟ་ཅིག་བྱས་ན་རྒན་ལགས། དཔེར་ན་དེ་ནས་དེ་འདྲས་བྱས་རོགས། གཟིགས་མོ་བ་ཚོ་གིས་ག་འདྲ་ཡིན་པ་ཤེས་ཀྱི་རེད་བ་རྒན་ལགས། དེ་ང་ཚོ་ངོ་མ་དེ་འདྲ་ཡིན་རེད་ན་སྔོན་མ་ནས་ད་ལོ་མང་པོ་སྟོང་ཕྲག་མང་པོ་མ་བརྒྱུད་ཚར་རེད་བ་རྒན་ལགས། ལགས་རེད། དེ་འདྲ་གི་འགྲོ་ལུགས་དེ། དཔེར་ན་ཆ་བཞག་ན་ང་ཚོ་དཔེར་ན། ཐོག་མའི་ཅིག་ག་སོག་རེད་སྒྲ་སྙན་སིན་ཏི་ཡར་འགྲོགས་མར་འགྲོགས་སྦྱོང་བརྡར་འདི་ཐོག་མའི་སྦྱོང་བརྡར་རེད། དཔེར་ན་ང་ཚོ་རིམ་བདུན་སྒྲ་ཐག་སྐས་རིམ་བདུན། ཏོ་སི་མར་ཞུ་ར། རེ་སི་ཡར་ཞུ་ར། མི་སི་མར་ཞུ་ར། ཧྥ་སི་ཡར་ཞུ་ར། སོ་སི་མར་ཞུ་ར། ལ་སི་ཡར་ཞུ། ཤི་སི་མར་ཞུ། ཏོ་སི་ཡར་ཞུ། ཏོ་རེ་མི་ཧྥ་སོ་ལ་ཤི་ཏོ། དེ་འདྲས། ཨ་ནི་ཏོ་ཤི་ལ་སོ་ཕ་མི། དེ་འདྲས་ཅིག་སིན་ཏི་ཞུ་སྟངས་འདི་ཐོག་མའི་སྦྱོང་བརྡར། ཡང་དངོས་སུ་སྟོད་གཞས་ནང་མའི་སྒང་རྟག་པར་རེ་ཞིག་ རོལ་ཙམ་ཡར་ཁྱེར་དང་ཏོག་ཙམ་མར་ཁྱེར་འདི་འདྲས་མ་རེད། དེབ་འདི་སྙིང་པོ་ཟེར་ནས་མི་འདུག་རྡོག་རྡོག་ཏིག་ཏིག་རེད། ཤོག་གྲངས་44་དེ་ཡག་པོ་ཅིག་སྦྱང་ཐུབ་ཡིན་ན། ཨ་ནི་གཤམ་དེ་མ་སྟོད་གཞས་ནང་མ་རང་སོ་སོས་རང་སྦྱོང་བྱེད་ཐུབ་ཡག་ནུས་པ་དེ་འདྲས་ཅིག་འོ་ད་འདི་ཕར་གསལ་པོར་ཅིག་བཟོ་ཐུབ་ཡག་ང་རའི་སེམས་ཤུགས་རེད་དེ། ད་མེས་པོ་ཚོའི་ཞལ་རྒྱུན་འདི་མ་བརླག་ཅིག་ཡར་བླང་ཐུབ་པར་ཅིག་ད། ཨ་ནི་བོད་ཀྱི་ཁྱོད་ཚོའི་ཨ་ནི་སྒྲ་སྙན་འདི་མི་རིགས་རང་གི་སྒྱུ་རྩལ་ཨ་ནི་རོལ་ཆ་ཡིན་པ་འདི་ཨ་ནི་ལོ་སྟོང་ཕྲག་ལྷག་ཙམ་ལོ་རྒྱུས་ཡོད་རེད། ཁྱད་ཆོས་ག་རེ་ཡོད་རེད་ཟེར་དུས་ཨ་ནི་རྦད་དེ་ཟི་ལིང་ཀུ་ལིང་ཞུས་ན་འདིའི་ཁྱད་ཆོས་གང་ཡང་མེད་པ་ཅིག་ད་ཁྱད་ཆོས་གོ་མེད་པ་རེད། ཅིན་ཅི་མེད་པ་རེད། ཨ་ནི་ཁྱད་ཆོས་གོ་སི་ཌི་མི་སྟོང་ཕྲག་གཅིག་སྤྲོད་ནས་ཡར་ཞུ་དུས་ཡར་གཅིག་པ་མར་ཞུ་དུས་མར་གཅིག་པ་ཡར་མར་དཀྲུག་དཀྲུག་བཏང་དུས་གཅིག་པ་དེ་འདྲ་ཅིག་གི་ཁྱད་ཆོས་བརྗོད་ན་ཨ་ནི། ང་ཚོའི་སྒྲ་སྙན་འདི་ང་ཚོ་བོད་མི་རིགས་སྒྱུ་རྩལ་ཨ་ནི་རོལ་ཆ་ཡིན་འདི་ཁྱད་ཆོས་ཐུན་མོང་མ་ཡིན་པ་ཡོད། ཨ་ནི་དེའི་སྒང་ལ་ང་ཚོའི་ཁྱིམ་ཚང་ཁ་བཏང་སྲོལ་བཏང་གི་ཡོད་ཟེར་ལབ་ན་ཨ་ནི་ཕལ་ཆེར་འདི་རྒྱུ་མཚན་རེ་བཤད་ཡ་ཡོད་དེ། རེད་རེད་རེད་རེད། ད་རྒན་ལགས་ཁྱེད་རང་ནང་མ་སྟོད་གཞས་ཀྱི་ནང་ནས་དགའ་ཤོས་འདྲ་པོ་ག་རེ་དེ་རེད། ང་ཚོ་འདི་ན་ལ་རྒན་ཁྱེད་རང་གི་བག་ཆགས་ཟབ་ཅིང་དགའ་སྤྲོ་ཆེ་ཤོས་ཀྱི་གཞས་ཅིག་བཏང་ན་རྒན་ལགས། ལགས་སེ། ག་འདི་བཏང་ན་དགའ་གི་རེད། ད་ངས་དེ་གཞས་འདི་འདི་བཏང་མི་འགྲོ་བསམ་གི། ལྷ་མོ་བུ་ཁྲིད་ཟེར་ཡ་ཅིག་ལྷ་མོ་བུ་ཁྲིད་ཟེར་ཡ་དེ། ཨོ་ལྷ་མོ་ནང་མ་རེད་དོ་སྟོད་གཞས་རེད། སྟོད་གཞས་རེད། ཨ་རེད་གི། ལྷ་མོ་བུ་ཁྲིད་འདི་ད་ཁ་སང་ང་ཚོས་བུ་མོ་སླེབས་ཡིན། ཨང་གི། ཨོ། འདི་གཞས་འདི་ནང་དོན་ཏིག་ཏིག་རེད། འདི་འདི་ཟེར་གྱི་ཡོད་རེད་བ། ག་སོག་རེད། མཛེས་པའི་ལྷ་མོ་བུ་ཁྲིད་མཚོ་མགོ་གཞུང་ལ་ཐད་སོང་། ལྷ་མོ་བུ་ཁྲིད་མེད་ན། སུ་ལ་བལྟས་ནས་སྡོད་པ། བལྟས་ན་མཐོང་ཚོད་འདུག་དེ་རེ་སུ་མ་ཡི་གྲིབ་སོང་། ཕྱིན་ན་སླེབས་ཚོད་ཡིན་ཏེ་འགྲོ་བའི་དབང་ཆ་མི་འདུག་ད་འདི་ལོ་རྒྱུས་ཐོག་ལ་ཡ་གཞོན་ནུ་ཕན་ཚུན་གྱི་མཛའ་སེམས་མཚོན་པའི་གཞས། འདི་གཞོན་ནུ་དཔེར་ན་ལྷ་མོ་བུ་ཁྲིད་ཟེར་མཁན་འདི་དང་བུ་འདི་གཉིས་གཉིས་ཁོ་གཉིས་དགའ་པོ་བྱས་ནས་འགྲིག་རྦད་དེ་ད་ཁ་བྲལ་ཐབས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདིའི་སྤྱི་ཚོགས་འདིའི་སྐབས་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན། སྤུ་གུ་རང་ལ་དབང་ཆ་མེད་བྱས་ཕ་མས་ཐག་བཅད། ཐག་བཅད་ནས་ཨ་ནི་བུ་མོ་འདི་ཚོང་ཁོ་ས་འདི་ལུང་པ་ཅིག་ལ་མནའ་མ་བཏང་གི་འདུག་བ། ཨ་ནི་བུ་འདི་ལས་བསྡད་ཡོད་རེད་བ་དེ། ད་ཨ་ནི་བུ་འདི་བཏང་པའི་ཁུལ་རེད། མཛེས་པའི་ལྷ་མོ་བུ་ཁྲིད་ཚོང་ཁ་གཞུང་ཐད་སོང་། ད་ལྷ་མོ་བུ་ཁྲིད་མེད་ན་ཨ་སུ་ལ་བསྡད་འདུག་ང་བསྡད་སུ་ལ་བསྡད་དེ་བསྡད་པ་རེད་ཟེར། ད་ཁོ་འདི་གཞུག་གུ་བསྡད་དུས་མོ་ནོར་བུ་ཆོས་སྒྲོན་ཟེར་བསྡད་འདི་ན་ཡོད་རེད། གློག་བརྙན་སོར་འབིག་ཙ་ཅིག་བུ་འདི་གཞུག་གུ་བུ་མོ་འདི་རྟ་དྲེལ་དང་འདི་ལ་དོ་པོ་སྐྱེལ་བྱས་མནའ་མ་འགྲོ་དུས་ལྟ་ག་ཡོང་གི་རེད་རྐུབ་ལ། རེད་རེད་རེད་རེད། ལྟ་ག་ཡོང་དུས་རི་ཟུར་རྒྱབ་ལོགས་ནས་འདུག་སེ་བལྟས་མི་ཤེས་པའི་དོན་ཅི་ལྟ་ནུས་གོ་མ། མི་བུ་མོ་བསྡད་ཚར་བ། ཨ་ནི་བལྟས་ན་མཐོང་ཚོད་དེ་རི་ཟུར་དེ་ཡི་གྲིབ་སོང་ཟེར་ད། ཕྱིན་ནི་བར་ག་ལོན་ན་འཇུག་ཟིན་པ་ཡོད་དེ། དེ་རེད་དེ། ཨ་ནི་འགྲོ་ཡ་དབང་ཆ་མི་འདུག་མི་བུ་མོ་བསྡད་ཚར་བ། དེའི་གཞུག་གུ་ཕྱིན་སྐྱག་རེ་ཤོར་བ། དེ་རེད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 ། ལགས་སོ་ལགས་སོ། འོ་འདི་ནང་དོན་འདི་འདྲས་ཅི། ལགས་སོ་རྒན། འདི་ད་ལྟ་མིའི་སྤྱི་ཚོགས་ལ་ཡ་ཨ་ནི་སོ་སོ་སོའི་ཅིག་རང་མོས་འདི་ཡོད་རེད་བ། རེད་རེད་རེད། བྱས་ཙང་འདི་འདྲའི་སོར་ཅིག་ལགས་སོ། འདི་སྙན་པོ་རེ་འདུག་གཞས་འདི། ཡ་གི། ལགས་སོ།